ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་གི་ངེས་གནས་དེ་དེ་ག་རང་ཐོག་ལ་ཤེས་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་བལྟ་བ་ཡིན་ན། གནད་དོན་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དང་པོ་དེ། ཨི་རན་གྱིས་ཨ་མི་རི་ཀ་གི་དམིགས་བསལ་གྱི་མཚོ་དམག་གི་ལྟེ་གནས་དེ་འདྲ་ཅིག་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གནས་ཚུལ་ཅིག་འདུག་གཉིས་པ་དེ་འདྲ་ཡིན་ན། ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གིས་ཨ་མི་རི་ཀ་གི་དམག་མི་འགའ་འཛིན་བཟུང་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་8ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། གོང་ཞུས་ལྟར། ད་གནས་ཚུལ་དང་པོ་དེ་འདྲ་ཡིན་ན། ཨི་རན་གྱིས་ཨ་མི་རི་ཀ་གི་མཚོ་དམག་གི་ལྟེ་གནས་དེ་འདྲ་ཅིག་ལ་དྲག་རྒོལ་བྱས་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་འདྲ་ཡིན་ན་ནི་ཁ་རྩང་དེ་རིང་ལ་དྲག་རྒོལ་བྱས་པ་དེ་འདྲ་ཅིག་མ་ཡིན་པ། ད་ཁོ་རང་ཚོ་བར་ལ་དམག་འཁྲུག་བྱུང་ནས་ད་ཉི་མ་དེ་རིང་བརྩིས་པ་ཡིན་ན་དགུ་པ་དེ་དེ་འདྲ་འགྲོ་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙང་ད་དེའི་ནང་ལོགས་ནས་དམག་འཁྲུག་འགོ་བཙུགས་མ་ཐག་དེ་འདྲ་ལ་ཨ་ནི་ཅིག་ཨི་རན་གྱི་དྲག་རྒོལ་ཡོད་སྲིད་པའི་གི་དེ་འདྲ་གི་ཚོད་དཔག་བྱེད་ཀྱི་འདུག་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ཨ་ནི་དམག་འཁྲུག་ཐེངས་མ་དང་པོ་བརྒྱབ་ཡོང་དུས་སྐབས་དེ་དུས་ཧ་ཅང་གི་དྲག་རྒོལ་ཕར་ཚུར་ཆེན་པོ་ཞིག་རེད་ཞེས་པའི་དེ་འདྲ་ཅིག་རེད་ནི་རེད་དེ། ཡིན་པ་ཡིན་ནའི་གནས་ཚུལ་མང་པོ་ཅིག་ནང་གསང་བ་དང་གནད་དོན་མང་པོ་ལ་བརྟེན་ནས་ཨ་ནི་ཅིག་ཤེས་རྟོགས་མེད་པ་དང་། སྤྱི་ཚོགས་དྲ་རྒྱ་ཐོག་ལ་ཨ་ནི་ཅིག་སྤེལ་མེད་པ་ཟེར་ད་མི་འདུག་གང་ལྟར་དེ་རིགས་ཀྱི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་ད་རེས་ཨི་རན་གྱིས་ཨ་མི་རི་ཀ་གི་མཚོ་དམག་གི་ལྟེ་གནས་དེ་འདྲ་ཅིག་ལ་དྲག་རྒོལ་བྱེད་རྒྱུ་དེ་དེ་རིང་ཁ་རྩང་མ་ཡིན་པ་ཉི་མ་འགའ་སྔོན་ནས་ཨ་ནི་བྱུང་ཡོད་པ། ཕལ་ཆེར་བཤད་སྲོལ་བྱས་པ་ཡིན་ན། ཁོང་གསུམ་བར་ལ་དམག་འཁྲུག་འགོ་བཙུགས་ཀྱི་སྐབས་ཉི་མ་གཅིག་གཉིས་ཙམ་ནས་བྱུང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་དང་མཉམ་དུ་ད་ལྟ་ཨི་རན་གྱི་དམག་དཔུང་འདི་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ད་ཁོ་རང་ཚོ་གིས་དྲག་རྒོལ་བྱས་པ་འདི། ཨ་ནི་ཅིག་གཙོ་བོ་དེ་ཨ་མི་རི་ཀ་གི་མཚོ་དམག་གི་ལྟེ་གནས་དེ་འདྲ་ཡིན་ན་ག་ན་འདུག་ཟེར་དུས་ཙམ་པ། ད་ལྟ་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་བྷ་རེན་ལབ་ཡ་ཅིག་མི་འདུག་དེའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཁོ་རང་ཚོ་གི་ད་ཞིང་ཆེན་འདྲ་དེ་འདྲ་ཅིག་ཡོད་ས་རེད། མ་ན་མ་ལབ་ཡ་ཅིག་དེའི་ནང་ལོགས་ཡོད་པའི་གི་ཇུ་ཧྥེ་རྫོང་ལབ་ཡ་དེ་འདྲ་ཅིག་འདུག་དེ་ནང་ལོགས་ལ་ཡོད་པའི་གི་ཨ་ནི་ཨ་མི་རི་ཀ་གི་མཚོ་དམག་གི་དམག་སྒར་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཆགས་བསྡད་པ་བཤད་བསྡད་ཤག་ད་དེ་དང་མཉམ་དུ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་འབར་མདེལ་ག་རེ་བེད་སྤྱོད་གཏོང་ཟེར་དུས་ཙམ་པ། འབར་མདེལ་དང་ཨ་ནི་ཅིག་འཕུར་གྲུ་གཉིས་ཀ་ཡོད་པ་བཤད་གི་འདུག་འབར་མདེལ་གཅིག་པོ་འབར་མདེལ་འདྲ་ཡིན་ན་ཨ་ནི་ཅིག་སྒྱོགས་མདེལ་གྱི་འབར་མདེལ་ཟེར་ཡ་ཅིག་རེད་པ། བྷ་ལི་སི་ཊིག་མི་ཛའིལ་ལབ་ཡ་དེ་དང་། ཨ་ནི་ཅིག་འཕུར་གྲུ་ཁོ་རང་ཚོ་གི་གྲགས་ཆེ་བའི་གི་འཕུར་གྲུ་ཤ་ཧེད་འཕུར་གྲུ་ལབ་ཡ་འདི་གཉིས་ཟུང་འབྲེལ་གྱི་ཐོག་ནས་རྒྱག་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་རེད་འདུག་དེ་དང་མཉམ་དུ་ཁོང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། འབར་མདེལ་གཅིག་དང་འཕུར་གྲུ་གཅིག་དེ་འདྲ་ཙམ་མ་ཡིན་པ། ཨ་ནི་ཅིག་འབར་མདེལ་འགའ་དང་འཕུར་གྲུ་འགའ་ཙམ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་རྒྱུ་མཚན་དེ་ཕ་ནི་གི་མཚོ་དམག་གི་ལྟེ་གནས་དེ་འདྲ་ཡིན་ན་ཧ་ཅང་གི་བཙན་པོ་དང་དེ་བཞིན་གི་གལ་གནད་ཆེན་པོ་ཅིག་ཡིན་དུས། ཨ་ནི་ཅིག་ད་ག་པ་ག་གི་ཅིག་གཏོར་རྒོལ་གཏོང་རྒྱུ་དེ་འདྲ་ལས་སླ་བོ་མེད་ཚུལ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་རྒྱུ་མཚན་བཤད་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་དམག་གི་དམག་སྒར་དེ་ལ་ཡོངས་གྲགས་ཁོང་དམག་མི་གི་མཚོ་དམག་གི་ལྟེ་གནས་ཅིག་ཡོད་རེད་པ། ཡོངས་གྲགས་ཐོག་ནས་དེ་ག་རེ་ལབ་འདུག་ཟེར་དུས་ཙམ་པ། US Navy's Fifth Fleet Headquarters ཟེར་ལབ་ནས་དེ་འདྲ་ཅིག་ལབ་འདུག་དེ་ལབ་དུས་ཙམ་པ་ད་རྡོག་རྡོག་དེ་བྷ་རེན་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་མཚོ་དམག་དེ་འདྲ་ཡིན་ན་གཙོ་བོ་དེ་Fifth Fleet ལབ་ཡ་འདི་ཡིན་པ། ཨ་ནི་འདི་གི་སྤྱི་ཁྱབ་ལས་ཁུངས་ཟེར་ཡ་ཅིག་ཡོད་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཟེར་གྱི་རེད་པ། ད་དེ་ནང་ལ་བརྒྱབ་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་ད་དེ་དང་འབྲེལ་བའི་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། དེ་གི་མཇུག་འབྲས་སུ་ཨ་མི་རི་ཀ་གི་དམག་མི་ཟེར་གྱི་རེད་པ་21ཙམ་ཅིག་བསད་ཡོད་པ་དང་། དེ་བཞིན་གྱི་ཨ་ནི་དེ་ཁུལ་ལ་ཡོད་པའི་གི་ད་ཅིག་ས་ཆ་དེ་ཧ་ལས་པ་གི་བཙན་པོ། ཨ་ནི་ཅིག་དམག་གོ་མཚོན་བཞག་ས། ད་དེ་འདྲ་གི་མཐུན་རྐྱེན་མང་པོ་ཡོད་ས་དེ་ཚོ་ཡིན་ན་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་ལྟ་ཨ་མི་རི་ཀ་གི་མཚོ་དམག་གི་ལྟེ་གནས་འདི་འདྲ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ཡིན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་འདྲ་ཡིན་ན་ག་འདྲས་རེད་འདུག་ཟེར་དུས་ཙམ་པ། ད་མཚོ་དམག་གི་ལྟེ་གནས་འདི་གི་ཡིན་ནའང་བྷ་རེན་ཟེར་ཡ་འདིའི་རྒྱལ་ཁབ་འདི་གི་མངའ་ཁུལ་གཅིག་པོ་ཙམ་ལ་ཅིག་ཁོ་རང་ཚོ་གི་ལྟ་བཤལ་བྱེད་རྒྱུ་ཙམ་མ་ཟད་པའི་གི་ཨ་ནི་ཅིག་ཨི་རན་ཁོ་རང་ཚོ་གི་ད་ལྟ་གི་མཚོ་ཁུག་གི་མངའ་ཁུལ་ཟེར་གྱི་རེད་པ། Persian Gulf ལབ་ཡ་འདི་དང་། མཚོ་དམར་པོ་གི་མངའ་ཁུལ། དེ་བཞིན་གྱི་ཨ་ར་བན་སི་ལབ་ཡ་ཅིག་མི་དེ་ཨ་རབ་མཚོ། དེ་ཚོ་ཁུལ་ཆ་ཚང་ར་ཅིག་ལ་ཨ་ནི་ཅིག་རྦད་དེ་ལྟ་བཤལ་བྱ་ར་བྱེད་མཁན་གྱི་ཨ་ནི་ཅིག་སྤྱི་ཁྱབ་ལས་ཁུངས་གཙོ་བོ་འདྲ་ཅིག་ཡིན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཚོ་ཡིན་ན་གཙོ་བོ་དེ་ད་ལྟ་འཛམ་གླིང་ནང་ལོགས་ཧ་ཅང་གི་གནད་འགག་ཆེ་ཤོས་ཅིག་ཆགས་བསྡད་པའི་གི་ཆུ་ལམ་དེ་འདྲ་ཡིན་ན་ཨི་རན་གྱི་སྟངས་འཛིན་འོག་ལ་ཡོད་བསྡད་པའི་གི་ཧོར་མུ་ཛི་ལབ་ཡ་དེ་རེད་ནི་ལས་མ་རེད། དེ་ཡིན་ཙང་ད་དེ་ཚོ་གི་ཐོག་ལ་ཨ་ནི་ཅིག་རང་བཞིན་གྱི་ཆེ་ས་གི་རང་དབང་གི་ཐོག་ནས་རྒྱལ་སྤྱི་གི་ཚོང་འབྲེལ་དེ་ཚོ་འགྲོ་ཐུབ་ཡ་ལ་ཁོ་རང་ཚོ་གི་ལྟ་སྲུང་བྱ་ར་བྱེད་ཀྱི་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་དུས། འདི་གི་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཆུ་སྒང་ལ་རེད། ད་ཆུ་སྒང་ལ་ཆབ་སྲིད་ཀྱི་ཐོག་ནས་བཤད་ཡོང་དུས། ཨ་ནི་ལེ་བར་གྲུ་བཞི་མ་ཟེར་གི་རེད་བ། འདི་འདྲ། ས་ཡ་2.5་ཙམ་ཅིག་ལ་ཆབ་སྲིད་ཐོབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདུག་དེ་ལོ་དེ་ཧ་ཅང་ཧ་ཅང་གི་རྒྱ་ཆེན་པོ་ལ་སྙོབ་ཐུབ་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་ད་རེས་རང་གི་འདི་འདྲའི་དྲག་རྒོལ་བྱེད་ཀྱི་གནས་ཚུལ་ཐོན་གྱི་ཡིན་ན། དེ་ཧ་ཅང་གི་གཏོར་རྒོལ་ཆེན་པོ་ཡིན་པ་མ་ཟད་པའི་གི་ཅིག་ཨ་མི་རི་ཀ་གི་མཚོ་དམག་གི་ལྟེ་གནས་འདི་འདྲ་ཡིན་ན་དམིགས་བསལ་གི་ཕ་ནི་གི་མངའ་ཁུལ་ཚོགས་འདུ་དེ་འདྲ་གི་ཐོག་ལ་ཞ་ར་བྱེད་ཀྱི་ཚོང་འབྲེལ་དེ་འདྲ་ཡིན་དུས་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་ཡིན་པ་དེ་འདྲ་ཅིག་བཤད་དེ་ཤག་ད་དེ་དང་མཉམ་དུ་གནས་ཚུལ་གཉིས་པ་དེ་ཆེ་ཤོས་ཅིག་ཟེར་དུས་ཙམ་གནས་ཚུལ་གཉིས་པ་དེ་འདྲ་ཡིན་ན་ཨི་རན་གི་གཙོ་འཛིན་ཡོད་ཡོད་མེད་མེད་འདྲ་གཅིག་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཆི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་ཨ་མི་རི་ཀ་གི་དམག་མི་འགའ་འཛིན་བཟུང་བྱས་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་འདྲ་ཡིན་ན་གཙོ་བོ་བཤད་མཁན་དེ་ད་ལྟ་ཨི་རན་གི་རྒྱལ་ཡོངས་བདེ་སྲུང་གི་ལྷན་ཁང་གི་ད་གཙོ་འཛིན་ཟེར་གི་རེད་བ། National Security Council Chief ལོ་ཡ། ཨ་ནི་ཁོ་རང་གི་མིང་ལ་ད་ཨ་ལི་ལ་རི་ཇ་ནི་ལོ་ཡ་འདི་རེད། ད་དེ་འདྲ་ཡིན་ན་ཀོ་ཨི་རན་གི་གཙོ་འཛིན་ཟུར་པ་དེ་མ་བསད་པའི་སྔོན་ལ་ཨ་ལི་ཁ་མེ་ནེ་ལོ་ཡ་འདི་མ་བསད་པའི་སྔོན་ལ་ཁོ་རང་གི་ཁོ་ལ་ཨ་ནི་ཨི་རན་གི་ད་དམིགས་བསལ་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་སྟངས་འཛིན་ཡོངས་སུ་བྱེད་ཡ་ལ་ཕལ་ཆེར་དབང་ཆ་སྤྲད་པའི་བསྐོ་བཞག་བྱས་པའི་གི་མི་དམིགས་བསལ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ཁོ་འདྲ་ཡིན་ན་ད་ལྟ་ཨི་རན་སྲིད་གཞུང་ནང་ལོགས་ནས་དབང་ཆ་ཆེ་ཤོས་ཀྱི་གྲས་ཀྱི་མི་གཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ད་ཆོས་དཔོན་མ་བརྩིས་པ་གི་ཆོས་དཔོན་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་གཙོ་འཛིན་ཡོད་ཡོད་མེད་མེད་ Supreme Leader ལོ་འདི་ལོ་བསྡད་གི་འདུག་བ། ད་དེ་ཕར་བུད་ནས་གཞན་པ་ཨི་རན་གི་དམག་དང་དེ་འདྲ་གི་ཐོག་ལ་སྟངས་འཛིན་བྱེད་མཁན་དེ་འདྲ་ཡིན་ན་ད་གཙོ་བོ་དེ་མི་འདི་ཡིན་པ་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་གི་ཡོད་རེད། དེ་ཡིན་ཙང་མ་ད་ཁོ་གི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་གི་སྤྱི་ཚོགས་དྲ་རྒྱ་དང་འདི་ཚོ་གི་ཐོག་ལ་སྤེལ་བ་རེད། དེ་བཞིན་གྱི་ཁོ་རང་གི་གསར་འགོད་པ་དེ་འདྲ་མཉམ་དུ་ལ་བཅར་འདྲི་བྱེད་མཁན་གྱི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་ད་གཙོ་བོ་ལྟ་འོང་དུས་ཁོ་གི་སྐད་ཆ་ཅིག་བཤད་འོང་དུས་ཟེར་ཙང་པ། ཨ་ནི་ཨི་རན་དམག་དཔུང་གི་ད་ལྟ་ཁོ་ལ་སྙན་སེང་ཞུ་རྒྱུ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་དམག་མི་འགའ་ཅིག་ཨི་རན་དམག་དཔུང་གིས་འཛིན་བཟུང་བྱས་ནས་ད་ལྟ་ཁོ་རང་ཚོ་བཙོན་ཁང་ནང་ལོགས་བཅུག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན། ཁོ་རང་ཚོ་བར་ལ་དམག་འཁྲུག་བྱུང་ནས་བཟུང་ཆེས་ཐོག་མ་ཨི་རན་གྱིས་ཨ་མི་རི་ཀ་གི་དམག་མི་ད་འཛིན་བཟུང་དངོས་སུ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་པ་ཟེར་གི་རེད་བ། ད་ཁོ་རང་གི་བཤད་སྲོལ་དེ་ངོ་མ་བདེན་ན་རེད་ད། ད་འདི་ནི་ངས་བཤད་པ་དེ་ཁོ་གིས་ཅི་བཤད་ཡོད་མེད་དེ་བཤད་ཡོད་རེད། ད་ཡིན་པ་ཡིན་ནའི་ཁོ་སྐད་ཆ་བཤད་རྒྱུ་དེ་མཐའ་གཅིག་ཏུ་ཨ་ནི་ཡིན་པ་ཟེར་ནས་དེ་འདྲ་བཤད་ཐུབ་གི་མ་རེད་བ། རྒྱུ་མཚན་དེ་ཕར་ཕྱོགས་ཨ་མི་རི་ཀ་གི་ངོས་ནས་གནད་དོན་དེ་དང་འབྲེལ་བའི་ཐོག་ནས་གང་ཡང་ཅིག་སྤེལ་གི་མི་འདུག་བ། དེ་འདྲ་གི་གནས་ཚུལ་གཅིག་རེད། ད་གཉིས་པ་དེ་ཁོ་གིས་ཅི་བཤད་ཡོང་འདུག་ཟེར་ཙང་མ་གཉིས་པ་དེ་འདྲ་ཡིན་ན་ཁོ་གིས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གི་སྐད་ཆ་བཤད་རྒྱུ་དེ་ལ་ཧ་ཅང་ཧ་ཅང་གི་དགག་པ་ཆེན་པོ་རྒྱག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཅག་དེ་གང་འདྲ་རེད་འདུག་ཟེར་ཙང་མ་ད་ད་ལྟ་བར་དུ་ཁོང་ཚོ་བར་ལ་དམག་འཁྲུག་བྱུང་ནས་མི་དམག་མི་མང་པོ་ཞེ་པོ་ཅིག་ཕར་ཚུར་བསད་རེས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ལྷག་པར་དུ་ཨི་རན་གི་ཡིན་ན་དམག་མི་ཕོན་ཆེན་ཨ་མི་རི་ཀ་གིས་བསད་ཡོད་པའི་ཁོ་རང་ཚོ་བཤད་ནི་ལ་རེད། ཡིན་པ་ཡིན་ནའི་ཨ་མི་རི་ཀ་གིས་ད་ལྟ་བར་དུ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན་ཁོ་རང་ཚོ་གིས་བསད་རྒྱུ་དེ་དམག་མི་དྲུག་བསད་ཡོད་པ་དེ་བཤད་བསྡད་ཀྱི་འདུག་བ། དྲུག་བསད་ནས་ད་ཁ་སང་ཁོ་རང་ཚོ་གི་དམག་མི་དྲུག་དེ་གི་ཕུང་པོ་དེ་ཕར་ཨ་མི་རི་ཀ་ལ་ཁུར་ནས་སྐབས་དེ་དུས་ཌོ་ནལ་ཊམ་ཁོ་རང་གཙོས་པའི་གི་ཁོ་རང་ཚོ་གི་ཆེས་མཐོའི་མི་སྣ་ཚང་མ་དེ་ནང་ཚང་འཛོམས་ཀྱི་ཐོག་ནས་མྱ་ངན་གུས་འདུད་ཞུས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལ་རེད། དེ་ཡིན་ཙང་མ་ཨ་མི་རི་ཀ་སྲིད་གཞུང་གི་ངོས་ནས་བཤད་པ་ཡིན་ན་དམག་འཁྲུག་འདི་གི་ཁྲོད་ནས་ཁོ་རང་ཚོ་གི་དམག་མི་དྲུག་མ་གཏོགས་བསད་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བཤད་འདུག་རེད། ཡིན་པ་ཡིན་ནའི་ཁོ་ག་རེ་བཤད་གི་འདུག་ཟེར་ཙང་མ་འདི་ཆ་ཚང་དེ་སྐད་ཆ་རྫུན་མ་ཡིན་པ་མ་ཟད་འདི་ཚོ་གི་ཨ་ནི་ཀྱི་འཛམ་གླིང་རྒྱལ་སྤྱི་ནང་ལོགས་ལ་ཨ་ནི་ཀྱི་གསར་འགོད་གསར་ཁང་དེ་ཚོ་བརྒྱུད་ནས་ཨ་ནི་ཀྱི་འཛམ་གླིང་ལ་ད་མགོ་སྐོར་གཏོང་རྒྱུ་ཟེར་ན་མི་འདུག་ཡང་ན་གནས་ཚུལ་རྫུན་མ་ཁྱབ་བསྒྲགས་སྤེལ་རྒྱུ་ཅིག་བྱས་དེ་རེད་མ་གཏོགས་པའི་གི་དོན་ངོ་མ་ཨ་མི་རི་ཀ་གི་དམག་མི་དྲུག་ཙམ་མ་ཚད་དམག་མི་ཧ་ཅང་གི་མང་པོ་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཁོ་རང་གི་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་ཁོ་གིས་ཅི་བཤད་འདུག་ཟེར་ཙང་མ་ད་ཨ་མི་རི་ཀ་གི་དམག་མི་བསད་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སྐྱག་རྫུན་མཐའ་གཅིག་ཏུ་ཡིན་པ་དེ་འདྲ་ཅིག་རེད་འདུག་དུས་ཨ་ནི་ཁོ་རང་ཚོ་གི་བདེན་པ་ལབ་ཡ་དེ་དུས་ནམ་ཡང་ཨ་ནི་ཅིག་སྦས་ཐུབ་གི་མ་རེད་ཟེར་ཡ་རེད་བ། ཁོ་རང་གི་གང་ལྟར་ག་འདྲ་དེ་གི་ཐོག་ནས་དགག་པ་ཤུགས་ཆེན་པོ་ཅིག་རྒྱག་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཆགས། དེ་ཡིན་དུས་ད་ད་ལྟ་ཡིན་ན་ཁོ་རང་ཚོ་བར་ལ་ཅིག་ཛ་དྲག་གི་དམག་འཁྲུག་དེ་ཇེ་ཆེ་རེད་མ་གཏོགས་པའི་གི་ཨ་ནི་ཅིག་ཆུང་དུ་འགྲོ་གི་མེད་པའི་གི་གནད་དོན་དེ་འདྲ་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སྔ་ཙམ་ཉག་ཏག་ཏག་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།